བསམ་གཏན་ལགས་ད་ང་ཚོ་དེ། གམ་དེ་སྟོན་གོ་ད་བསམ་གཏན་ལགས། ཐོག་མ་དེ་ལ་ཡ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་དེ་རིང་དེ་ང་ཚོ་དེ་ཌལ་ཧོ་སི་ས་གནས་ཨ་ནི་བཟོ་གྲྭའི་གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་སྔོན་འགྲོ་ཨ་ནི་ཅིག་འོས་ཤོག་རེད། བྱས་ཙང་འདི་ཡིན་དུས་ད་ད་ལྟ་དེ་མི་མང་ཚང་མ་ཕེབས་ཡོང་གི་འདུག་ཨ་ནི་རྣམ་པ་ཚོ་ལ་ཡ་མུ་མཐུད་ནས་གཟིགས་འབུལ་ཞུ་ཆོག་པ་བྱེད། ལགས་སོ་ལགས་སོ། སྔ་དྲོ་བདེ་ལེགས་རྒན་ལགས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ད་ཚང་མ། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཚང་མ་སྔ་དྲོ་བདེ་ལེགས། ཚ་ཚ་འུར་འུར་བྱས་ནས་ད་ཕེབས་ཡོང་དུས་ད་དངོས་གནས་ཀྱི། མི་ག་འདྲས་ག་འདྲས་དགོས་རེད་ཟེར་ན། ད་དེ་མང་ཆེ་ད་གཅིག་པ་ལོ་རེད། ང་ཚོ་བོད་མི་ཡིན་པ་གཅིག་བྱས། ཨ་ནི་གཅིག་གི་ཁྲིམས་འགལ་དེ་མ་ཡིན་པ་བྱས། ཡང་ཁྲིམས་ཁང་དང་ཡང་གཅིག་གི་མན་ངག་ཚད་ལྡན་ནས་རེད་བ། རིགས་ཚོགས་མ་ཡིན་ཟིན་པ་ཡིན། དེ་འདྲས་མ་ཡིན་པ་བྱས། ཨ་ནི་བོད་མིའི་སྒྲིག་འཛུགས་དང་ཚོགས་སྡེ་ཁག་ནས་གནས་དབྱུང་བཏང་པ་དེ་འདྲ་མ་ཡིན་པ་བྱས། ཁྲིམས་ཁང་ནས་ནག་ཉེས་ཕོག་པ་དེ་འདྲ་མ་ཡིན་པ་བྱས། བུ་ལོན་སྒྲུབ་འཇལ་མ་བྱས་པ་དེ་འདྲ་མ་ཡིན་པ་བྱས། ཨ་ནི་དང་ལེན་དཔྱ་ཁྲལ་ཚང་མ་གཙང་འབུལ་ཟིན་པ་ཅིག་དགོས་ཀྱི་འདུག་དེ་ནས་དམིགས་བསལ་གྱི་འདི་ལྟ། བཟོ་གྲྭའི་ལས་གནས་སུ་རྒྱུས་མངའ་ཡོང་སླད་ལས་མི་ཁོངས་ནས་མི་གྲངས་གསུམ་ལས་མི་བརྒལ་བའི་འགན་ལེན་གྱི་འོས་བསྡུ་ནང་ཞུགས་ཆོག་ད་ལྟ་ང་རང་ཚོ་གི་བཟོ་གྲྭའི་གི་ལས་མི་ཡིན་པ་བྱས། ལས་མི་ནང་ནས་མི་གསུམ་ཅིག་ང་ཚོ་འདི་ནང་ཁ་ཁ་ཅིག་བཟོས་བཞག་ཡོད། ལས་མི་གི་མི་གསུམ་འདི་བ་ཕྱུགས་སུ་བྲིས་ཡོད་རེད་བ། མི་དགུ་ཡོད་རེད། མི་དགུ་ནས་མི་གསུམ་འདི་ལས་མི། ཁྱེད་རང་ཚོ་ལས་མི་གདམ་དགོས་ཀྱི་འདུག་བ། མི་གསུམ་ནང་ནས་གཅིག་འདི་ངེས་པར་དུ་བུད་མེད་དགོས་ཡོད་ཟེར་བཤད། ལས་མི་འདི་གཅིག་རེད། དེ་ག་ལ་ལས་མི་འདི་ཡས་ག་འདྲས་དགོས་ལབ་ན། ཉུང་མཐའ་ལོ་10་ལས་མང་བ་ཞབས་འདེགས་ཞུ་མཁན་ཅིག་དགོས་འདུག་ལས་མི་ལོ་10་ལས་མང་བ་ཅིག་གིས་ང་ཚོ་ལས་ཀ་བྱེད་ཚར་ཡོད་ཅིག་དགོས་འདུག་འོང་དེ་ཅིག་སྐྱབས་བཅོལ་ལག་དེབ་དང་ཨ་དྷར་ལག་འཁྱེར་གཉིས་ནང་དུ། ཨ་ནི་ཁོ་རང་གི་ཁ་བྱང་ཅིག་ཡོད་རེད་བ། འགན་འཛིན་ལྷན་ཚོགས་ཀྱིས་སུ་བླུག་གི་ཡོད་ནས་མི་འདི་གིས་ཅིག་ཨ་དྷར་དང་ཨར་སི་ནང་ལ་ཁོ་རང་གི་ཨེ་ཌེ་རེ་སི་དེ་ང་ཚོ་ཌལ་ཧོ་སི་ཡིན་པ་ཅིག་དགོས་འདུག་ད་དེ་ད་མང་ཆེ་ཡིན་གྱི་རེད། བེད་སྤྱོད་བྱེད་རོགས། ད་དེ་ཡི་ཁྱེད་རང་ཚོ་གི་དགོངས་པ་བཞེས་དགོས་རེད། ཐོ་གཞུང་འདི་འདི་རེད། མི་118་འདུག་ད་འདི་གི་ཐོ་གཞུང་འདི་བ་ཕྱོགས་སྦྱར་བཞག་ཡོད་རེད། དེ་ནང་ནས་མི་གང་དྲུག་འདི་ཚོགས་མི་དགའ་ས་25་རེད་ཤག་ཡིན་ནའི་མང་དག་དེ་ལྷག་མི་འདུག་དེ་འདི་དུས་ཚོད་ཞིག་ནས་འོང་ཡོད་མ་རེད། ད་ལོ་25་ལས་མང་མང་དགའ་ས་ཉུང་བ་ཡིན་འདུག་ཆོག་གོ་མ་རེད། འོང་དེ་རེད་ཤག་ད་ད་ལྟ་འདི་སྒང་ལ་བདུན་དང་བ་ག་རེ་སྒང་དྲུག་སྒང་ལ་དྲུག་དང་བ་ལ་གསུམ་ཡོད། གསུམ་ཡོད་རེད་བ། ད་གལ་སྲིད་མི་གསུམ་བླུག་ཡིན་ན་སྒང་ལ་གསུམ་བླུག་ནི་བ་ལས་མི་བླུག་མེད་ན་འགྲིག་གོ་རེད། ཡང་ཡིན་གཅིག་མིན་ལས་མི་བླུག་རེད། བྱུང་ན་ལས་མི་གསུམ་ཁ་ཤས་འདི་བྱེད་སྲིད་ར། སྒང་མ་བླུག་བ་བླུག་ཡ་ཉུང་ར། སྒང་བ་གཉིས་ཆ་སྟོང་པ་གཅིག་སྟོང་པ་བཞག་འགྲིག་གོ་རེད། གཉིས་ཆ་གཉིས་པོ་རྒྱང་དགོས་རེད། དངོས་གནས་བྱས་ན་རོགས་ང་ཚོ་རྒྱང་དགོས་འདུག་ར། ད་འདི་འདྲས་ཁྱེད་རང་ཚོ་གི་ཡ་སོ་སོ་གི་མེད་པ་མེད་པ་བྱས་ཡ་མི་མ་རག་རུ་ཅིག་སྟོང་པ་བཞག་པ་བྱས་ན་ཁྱད་པར་མི་འདུག་ཡིན་ནའི་ཡ་གང་ཅི་འགྲོ་ཡིན་ན་ད་ངས་ད་རྡོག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 ་ཞུས་ན་ང་བླུག་ཆོག་ཡོད་མ་རེད། རྒན་པད་མ་བླུག་ཆོག་ཡོད་མ་རེད། སྐལ་བཟང་དབང་ཕྱུག་བླུག་ཆོག་ཡོད་མ་རེད། ད་ཅི་ཧེད་ཅོ་པད་མ་སྒྲོལ་མ་བླུག་ཆོག་ཡོད་མ་རེད། ང་ཚོ་ཡང་ཁ་ཤས་ཀྱི་གོ་བ་ནོར་བ་ཐོན་ནས་འགན་འཛིན་ལྷན་ཚོགས་བཟོས་རེད་ལབ་འདུག་ས། ཨ་ནི་སྐད་ཆ་གོ་ཡ་ཞིག་འདུག་ར། ང་ཚོ་གི་རྐང་ཚོ་བཟོས་ཡོད་མ་རེད། རྩིས་ཞིབ་ཀྱི་སྙན་ཐོ་སྦུག་ལ་སླེབས། ལོ་མང་པོ་གཞུག་སླེབས། ང་ཚོ་ཡ་མེད་བཏང་ནས་བཞག་རེད། ང་ཚོ་ལ་འོས་མི་མེད། ང་ཚོ་འགན་འཛིན་ལྷན་ཚོགས་ང་ཚོ་རང་བྱེད་ཀྱི་ཡིན་ལབ། ད་ཟླ་ཉིན་ལ་མང་པོ་བྱུང་ནི། ད་ང་ཚོ་འགན་འཛིན་ལྷན་ཚོགས་ཁས་ལེན་བྱེད། ག་ལ་ང་ཚོ་ཚོགས་མི་ཡ་ད་ཡ་བྱེད་རོགས། ཉི་མ་ཡིན་ན་ཚོགས་མི་བོར་ཡོད་མ་རེད། ད་ཚོགས་མི་བོ་ལ་འདེམས་འཆར་དང་པུ་ར་བདག་བྱས། ད་དེ་མི་མང་པོ་ཆགས་ཡོད་དོ། དེ་ནས་བླུགས་ན་འགྲིག་གི་འདུག་ལབ། ད་ང་ཚོ་ལས་བྱེད་བྱེད་ཀྱི་མེད་ལ་རྩིས་ཞིབ་ཀྱི་སྐོར་བཏོན་དེ། ཨ་ནི་འདི་པོ་ལ་ད་རྒན་ཡོལ་ཐོན་རྒྱུ་དེ་བདག་ཆོད་རེད་ད། དེ་ལས་མི་པོ་ལ་ཚུད་གོ་མ་རེད། རྒན་ཡོལ་ཐོན་རྒྱུ་དེ་ཚོ་བདག་ཆོད་རེད་ད། ཡང་ཁ་ཤས་ལ་ཡ་ལ་འདེམས་འཆར་གཅིག་པུ་རེད་ལབ་ཤི་དོ། དེ་གཅིག་པུ་མ་རེད། དྲུག་དེ་པོ་ལ་རྒན་ཡོལ་དང་ཚང་མ་ཚུད་གོ་རེད། ང་ཚོ་གི་ཞབས་ཕྱི་ལ་ར་ཁོང་ལ་ལ་ག་སོ་རེད། རྒན་ཡོལ་ཐོན་དེ་ཡོད་རེད་བ། དེ་ལས་མི་ནང་ཚུད་བཞག་པ་འདུག་ཟེར་ཞུ་ཡོད་རེད་བ། ལས་མི་ནང་ལ་ད་མི་ཞེ་དྲག་མི་འདུག་ཨ། དེ་ཟེར་དུས་ང་ཚོ་རྒན་ཡོལ་ཐོན་པ་རེད་མ་གཏོགས་མི་ཚེ་ལས་ཀ་བྱེད་དེ་ཞུ་ནས། ཉི་མ་ང་ཚོ་ད་ཡོད་མ་རེད། ད་རྒན་ཡོལ་དེ་ཚོ། ཅི་བསྡད་ཡོད་རེད། ད་དེ་ཚོ་བླུག་ཆོག་གི་མ་རེད་བ། ད་ཉི་མ་ཡིན་ན་ཅོ་ཚུལ་ཁྲིམས་རེད། ད་ཡིན་ན་མོ་ཆ་དུས་དུས་ངས་ཁག་པོ་རེད་བསམ་གི་འདུག་ཁག་པོ་རེད་བ་དེ་རེད། བཞག་ཆོག་ཡོད་མ་རེད་བསམ་གི་འདུག་ག་ན་དྲི་བ་ཁོ་རང་མོ་ལ་ཡིན་རེད་ད། དྲི་བ་དེ་ལ་ལན་རྒྱག་ཡ་དེ་ནི་ཁོ་ཚོ་གཅིག་པུ་ཚུད་མ། ཁོང་ལ་ང་དེ་བཀའ་འདྲི་ཞུ་ཡ་ཅིག་ཐ་མ་ཅིག་རེད་ལ། ད་ལྟ་ང་ཚོ་དེ་འགན་འཛིན་ལྷན་ཚོགས་ད་ལྟ་ད་ཅིག་གསར་པ་བདམས་ཐོན་བྱེད་དགོས་རེད་བ་ལ། དེ་ལ་ཡ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཡང་ད་ལྟ་ལས་ཀ་བྱེད་བཞིན་པ་དེ་ཚོ་ཡང་བླུག་ཆོག་གི་རེད་བླུག་ཆོག་མ་རེད། ཡང་དེ་བླུག་ཆོག་རེད། རེད་བླུག་ཆོག་ར། ཨ་ལས་ལགས་སོ་ལགས་སོ། མིང་ནང་ལ་ཡོད་རྒྱུ་ཅིག་རེད་བ། འོ་དེ་བླུག་ཡ་རེད། ཟེར་ན་རེད་བ་ལ། གྲུབ་ཆོས་རྒྱལ། ཨོ་ལགས་སོ་ཐུགས་རྗེ་གནང་། བཀའ་དྲིན་ཆེ། རེད། བཟོ་གྲྭའི་གི་འགན་འཛིན་ལྷན་ཚོགས་གསར་པ། འདེམས་བྱ་གི་འོས་ཤོག་བླུག་ཡས་དང་པོ་དང་པོ་རེད། ད་ག་ནང་བཞིན་འོས་མིའི་ནང་ལ་ལངས་ཡས་དེ་དང་པོ་དང་པོ་རེད། ད་ད་ལྟ་དེ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་པ་རེད། ད་འགན་འཛིན་ལྷན་ཚོགས་དེ་གི་ཐོག་ནས་ཡ་ད་བཟོ་གྲྭའི་ནང་ལོགས་ལ་ཡ་ཁྲ་ལ་ཕྲན་བུ་གི་ཡར་རྒྱས་ཀྱི་རྣམ་པ་ཅིག་ཐོན་ཡས་ཀྱི་རེ་བ་རྒྱག་གི་ཡོད། ང་ཚོ་གང་ག་དེ་འགན་འཛིན་ལྷན་ཚོགས་འོས་ཤོག་བླུག་པ་ཡོང་ཡིན། མི་དགུ་པའི་ཐག་ཐག་མི་དགུ་དང་སྤྱི་པ་རང་ལ་ཕན། སྤྱི་པ་རང་ལ་ཕན་ཐོགས་མཁན་ཞིག་ད་དེ་རིང་འོས་ཤོག་ལས་དེ་མི་མང་གི། ཆ་ཚོ་ཁྲོམ་ལ་མ་འགྲོ་བ། འོས་ཤོག་ཟེར་མཁན་དེ་ད་མི་མང་གི་འདིར་བ། མི་མང་གི་ཨ་ནི་གོ་ལ་དངོས་གནས། ག་ལོར་ད་འདི་ལ་ཡ་དམངས་གཙོ་གི་ནང་ནས་ཨ་ཞང་ག་རེ་ད་འདི། དམངས་གཙོ་མཆོག་ཏུ་གྱུར་པ། རེད་ལ། ད་དེ་རིང་འདི་འཚང་ཁ་ཤིག་ཤིག་འདུག་ད་དངོས་གནས་ད་འདི་མི་མང་ལག་སེར་ཡིན་ལབ་དེ་རེད། ད་གཙོ་བོ་དེ་རེད་བ། ད་ཡིན་ན་ཡང་མི་མང་གི་ཁ་དེ་ཡང་དུག་རེད་ད། ཡང་འདི་ཚོ་ཡང་ཤེས་པ་བྱེད་རེད་བ་ལ། ཁ་དེ་དུག་རེད་ལག་སེར་རེད་བ་ལ། ཨ་ལས་ལགས་སོ་ལགས་སོ། ད་ཆ་ཤས་ལེན་རེད་ད་དངོས་གནས་དེ། དེ་རྨོ་མོ་དེ་ལོ་ཆེན་པོ་དེ་འདྲའི་ཆ་ཤས་ལེན་ནས་ད་ཅིག་དམངས་གཙོའི་གི་ད་ཅིག་ཐོབ་ཐང་ནང་ནས་ཆེ་ཤོས་དེ་ད་ང་ཚོ་དེ་འོས་ཤོག་དེ་རེད་བ། དམངས་གཙོ་གི་ཅིག་ཡོད་རེད་བ། མི་ལ་མི་རེ་རེ་ཐོབ་ཐང་རེ་རེ་ད་དེ་འོས་ཤོག་དེ་རེད། དེ་གི་ཨ་མ་དེ་དཔེ་ཤ་དཔེ་ཡག་པོ་རེད་དངོས་གནས། འཚང་ཁ་རྫོགས། དེ་ངས་འཚང་ཁ་ཡོད། ओ महाराज, महाराज, अपना टाइगर साहब आ गया भाई। टाइगर अपना लास्ट में आता है, टाइगर साहब। ཡ་ད་བཟོ་གྲྭ་ཡར་རྒྱས་འགྲོ་ཡ་ཆེད་དུ་མི་ཁ་ཤས་ཤིག་བླུགས་བཞག་ཡོད་པ་ཚོར་བྱ་བ་ལམ་འགྲོ་ཡོང་བ་ཞུ་ཁོ་རང་ཚོ། འགན་འཛིན་ལྷན་ཚོགས་ཀྱི་འོས་བསྡུ་ད་གསར་པ་དེ་ཐེངས་དང་པོ་ཞིག་གོ་སྐབས་ཐོབ་སོང་། ད་དེ་ལས་ལྷག་བསམ་རྣམ་དག་ཞིག་རེད་ད། གང་ཡོང་ཡོང་འགྲོ་ཞིག་ང་རང་འདུག་དམ་བྱས་ད། ཡིད་བཞིན་ནོར་བུ་སྒྲོན་ཡོད་འདུག་ཞིག་ད་སྐུ་པར་ནི་སྒྲོན་ཡོད་རེད། ཚང་མས་སྨོན་ལམ་རྒྱབ་ཡོད་འདུག་ཁ་བོ་རེད། དེ་ནས་ཅིག་མ་འོངས་ཚ་སོ་ཡག་པོ་ཡོང་བའི་ཆེད་དུ་ད་འདི་ནང་ལ་ཡ་ཕྱིན་ནས་འདུག་དམ་བྱས་པ་ཡིན། ད་འདི་ཚགས་ཚུད་པོ་ཡག་པོ་ཡོང་ཡ་ཅིག་ད་སྨོན་འདུན་ཞུ་གི་ཡོད། ད་ག་ཡིན། ལགས་ལགས་སོ། ཐུགས་རྗེ་གནང་། གསར་པ། འོས་ཤོག་གསར་པ་བླུགས་རོགས། རེད་རེད། འོ་འདི་གང་ཚང་མ་ད་ཏེས་ནི། ཏེས་བྱོན་རྐྱེན། ད་ཅིག་དྲང་པོ་དྲང་བཞག་རེད་རེད། རེད་བ། རེད་རེད། བྱེད་མཁན་ཅིག་བྱས་ན་ཡག་པོ་འདུག་ཚང་མ་ལ། རེད་རེད། ཨ་ལ། སྐམ་དེ། ག་བ་དེ་ད་ང་དེ། ད་དེ་བཟོ་གྲྭའི་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཅིག་ད། ལགས་སོ། ད་འདི་ནང་ལ་མི་ཡག་པོ་ཅིག་སླེབས་ཐུབ་ཡ་ད་ད་ག་ནང་བཞིན་སྤྱི་པ་ལ་ཕན་ཐོགས་ཡ་ཅིག་ཨ་ནི་བཟོ་གྲྭ་ལ་ཡར་རྒྱས་ཡོང་ཡ་གི་ད་མི་ཡག་པོ་ཅིག་ཚང་མ་སླེབས་ཐུབ་པ་ཤོག་ཅེས་ད་འདི་ནས་ད་མི་མང་ཚང་མས་འགན་བཞེས་པའི་ཐོག་ནས་ད་འདི་ནས་འོས་ཤོག་འདི་བླུགས་ཡོད་རེད། འོས་སྒམ་འདི་ཁ་ཕྱེ་སྐོར་ད་ད་འདི་རེད། ཤོད་ཤེས་ད་དེ་འདི་ལ་གི་ད་ཀུང་སི་དེ། པདྨ་བསྟན་འཛིན་བཅས་ཧ་སི་ལོ་ཤི་ནས་འོས་གྲངས་40་བྱས། གཉིས་པ་དེ་བསྟན་འཛིན་རྒྱལ་མཚན་དགེ་སྟོད་འོས་གྲངས་36། ཚེ་རིང་སྒྲོལ་མ་ལས་མི་དགེ་སྟོད་འོས་གྲངས་33། བསྟན་འཛིན་བྱམས་ཆེན་དགེ་སྟོད་འོས་གྲངས་23། བསམ་གྲུབ་ཆོས་རྒྱལ་དགེ་སྟོད་འོས་གྲངས་23། ཕུན་ཚོགས་སྒྲོལ་མ་དགེ་སྟོད་འོས་གྲངས་22། བཀྲ་ཤིས་དོན་གྲུབ་དགེ་སྟོད་21། ཆོས་འབྱོར་དགེ་སྟོད་འོས་གྲངས་20། ཚེ་དབང་དོན་གྲུབ་ལས་མི་དགེ་སྟོད་འོས་གྲངས་19། བསོད་ནམས་ཕུན་ཚོགས་དགེ་སྟོད་འོས་གྲངས་18། བསོད་ནམས་དགྲ་འདུལ་དགེ་སྟོད་འོས་གྲངས་17། བློ་བཟང་དཔལ་ལྡན་དགེ་སྟོད་འོས་གྲངས་13། བསྟན་འཛིན་ལེགས་སྨོན་ལས་མི་དགེ་སྟོད་འོས་གྲངས་12། སྒྲོལ་མ་ཆོས་འཛོམས་ལས་མི་ཧ་སི་ལོ་ཇི་འོས་གྲངས་12། བསྟན་འཛིན་ཕུན་ཚོགས་དགེ་སྟོད་འོས་གྲངས་11། སངས་རྒྱས་ལྷ་འཛོམས་ལས་མི་དགེ་སྟོད་འོས་གྲངས་11། ཟླ་བ་གཡུ་སྒྲོན་ལས་མི་དགེ་སྟོད་འོས་གྲངས་11། ལགས་སོ་དགོངས་ལ་ལགས་སོ། ཡ་ལགས་སོ། ད་དེ་རིང་འདི་གཞིས་ཕྱེད་ཀ་ཟིན་འགྲོ་འདུག་ཨ་ནི་འདི་བར་དུ་འགོར་སོང་བ། བྱས་ཙང་ད་དེ་རིང་ང་ཚོ་འདི་ཨ་ནི་གཅིག་གི་བཟོ་གྲྭའི་གི་འགན་འཛིན་ལྷན་ཚོགས་ལ་འོ་ཟི་ས་གནས་ཀྱི་ཨ་ནི་གཅིག་གི་འོས་བསྡུ་ཚོགས་ཆུང་གི་འགན་བཞེས་པའི་ཐོག་ནས་དེ་རིང་ཨ་ནི་འོས་བླུགས་པ་རེད། བྱས་ཙང་འདི་ནང་ལ་ཡ་ད་གཅིག་ སྔོན་མ་ཡིན་པ་ཡིན་ན་ཅིག་བཟོ་གྲྭའི་ལས་མི་མ་གཏོགས་ཨ་ནི་ཅིག་ག་རེ་ཟ། འོས་བླུག་ཡ་གི་དེ་འདྲའི་ཐོབ་ཐང་ཡོད་མ་རེད། ད་ད་ལན་དེ་དམིགས་བསལ་གྱི་ཨ་ནི་ཅིག་ཟླ་ཉིན་ལོ་ནས་བྱས་སྐུ་ངོ་ཟུར་པ་གི་སྐབས་ནས་བྱས་བྱས་ད་ད་ལྟ་དེ་ལག་བསྟར་དེ་ད་ད་ལོ་ལོ་ནས་ཨ་མ་བཟོ་གྲྭ་ཡིན་པ་བྱས་སྤུ་གུ་ཨ་ནི་ཅིག་ད་དེ་འདེམས་འཆར་ཆགས་དེ་གོ་ར། བྱས་ཙང་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་འོས་ནང་ལ་ཡ་ཆ་ཤས་ལེན་དེ་ང་ཚོ་ཚང་མ་ཐེངས་མ་དང་པོ་འདྲ་བོ་ཅིག་ཡིན། ང་ཚོ་ཚོགས་མི་དེ་ཨ་ནི་སྤྱིར་བཏང་118་འདུག་ཨ་ནི་118་ནང་ལོགས་ལ་དེ་རིང་དེ་ཆ་ཤས་དེ་ཚོ་ཨ་ནི་ཅིག་ཡག་ཐག་ཆོད་ཅིག་བྱུང་ཞིག་ད་རིང་ཐེངས་མ་དང་པོ་རེད། བྱས་ཙང་དེ་ནང་ལ་ཡ་ཨ་ནི་ཆ་ཤས་ལེན་མཁན་ཨ་ནི་61། ཚོགས་མི་61་གིས་ཨ་ནི་ཆ་ཤས་ལེན་པ་བྱུང་། དེ་རིང་དེ་ཨ་ནི་སྔོན་འགྲོ་རེད། ཨ་ནི་ཚེས་20་ལ་ཡ་དངོས་གཞི། དེ་ནི་ཨ་ནི་ཐག་གཅོད་རེད། བྱས་ཙང་དེ་ཡིན་དུས། དམངས་གཙོའི་ནང་ལོགས་ནས་ཨ་ནི་ཅིག་ཐོབ་ཐང་ཆེ་ཤོས་དེ་ད་མི་ལ་ཡ་འོས་བླུག་ཡས་གཅིག་མ་གཏོགས་ཡོད་མ་རེད་པ། བྱས་ཙང་འདི་ཨ་ནི་ཅིག་ངེས་པར་དུ་བླུག་ཡས་འདི་ཨ་ནི་སོ་སོའི་གི་དབང་ཚད་རེད། ད་ག་ནང་བཞིན་གྱི་ཨ་ནི་ད་ག་ནང་བཞིན་ཐོབ་ཐང་ཆེ་ཤོས་འདི་རེད། ད་དམངས་གཙོའི་ནང་ནས་བྱས་ཙང་འདི་འོས་བླུག་ག་འདུག་ཨ་ནི་ངེས་པར་དུ་ཕེབས་དགོས་ཡ་དང་སོ་སོ་མི་གཅིག་ལས་མེད་པ་ཡིན་ན་ཨ་ནི་ཅིག་གི་སོ་སོའི་གི་འདོད་པ་གཞིར་བཟུང་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ཡིད་ཆེས་དང་ཡོད་པ་ལ་ཡ་མི་གཅིག་ལ་ཡིན་ན་འདི་འདྲའི་འོས་བླུག་ཡས་དེ་གལ་ཆེན་པོ་རེད། འདི་ཞུ་ཡས་ཅིག་ད་ལྟ་དེ་རིང་དེ་བརྙན་ཐུང་འདི་ཡག་པོ་བྱུང་ཡོད་པ་ཡིན་ན་འདི་ལ་ཡ་སབ་སི་ཀ་རའིབ་ད་ག་ནང་བཞིན་གྱི་ཤེར་གང་མང་མང་གནང་རོགས་གནང་ཞེས་ཀྱི་རྗེས་མ་བརྙན་ཐུང་ནང་མཇལ་ཡོང་ཞུ་ཡས་ཡིན།